གལ་ཏེ། ཁྱོད་ནམ་རྒྱུན་མི་གཞན་པའི་འཚོ་བ་རོལ་སྟངས་ང་དོ་སྣང་ར། མྱི་གཞན་པ་གི་བསམ་ཚུལ་ལ་ཚོད་དཔག་བྱུང་མེད་ནོ་གི་བྱ་དངོས་མང་ང་ཟིག་ག་སེམས་ཁུར་མ་ཡེད་ལ། རང་ཉིད་ལ་ཡིད་ཆེས་ཟིག་བྱོས་ར། ཁྱོད་རང་གི་འཚོ་བ་ཡང་ཆེས་གི་རང་དབང་དང་ལྡན་ནོ་ཤེས་ཐུབ་ནི་རེད། གཟུགས་ར་སྐྱེས་ལས་མི་ཡག་གི་ཟེར་ནས་གཞན་པ་ཡིད་སྨོན་མ་སྐྱེས། རིག་གནས་ཤེས་བྱ་མི་འཛོམས་གི་ཟེར་ནས་རང་ང་ལེ་བདའ་ཡང་མ་བྱེད། ང་ཚོ་ཚང་མ་སྐྱེ་བ་ནས་འགྲོ་བར་ལམ་མ་མཆིས་ད་ནོ་གི་འཁོར་བ་གི་མགྲོན་པོ་ཏག་ཏག་ཡིན་ནི་རེད། མི་སུ་ཟིག་ཡིན་ན་ར། ཉིན་རེ་བཞིན་འཕེལ་རྒྱས་ཀྱི་ལམ་ཁར་སྙེག་གོ་ནོ་བདེན་པ་ཡིན་ན་ར། ཕ་ཡི་མི་ཚེ་འདིའི་ནང་ང་། གཞན་གྱི་བྱེད་སྤྱོད་ར། གཞན་གྱི་སྙིང་གཏམ་ཏག་ཏག་མ་ལྟ། སྒྲུབ་ན་མི་འདོད་ནོ་གི་དོན་དག་ཟིག་ཡིན་ན། ཁས་ལེན་མ་བྱེད། ཉན་ན་མི་འདོད་ནོ་སྐད་ཆ་ཟིག་ཡིན་ན། སེམས་མ་མ་འཛིན། མྱི་ཚང་མ་དགའ་གི་འཇུག་རྒྱུ་གི་དོན་དག་ཟིག་ཁྱོས་ཆེ་བཏང་ན་ར། སྒྲུབ་མི་ཐུབ་ནོ་རྐྱེན་གི། ཐོག་མར་རང་ཉིད་ལ་བདག་སྐྱོང་ལེགས་པོ་བྱོས། གལ་ཏེ།